ཕྱོགས་ལྗོངས་མངའ་རིས་ས་ཁུལ་ལ་རྫོང་ཁག་བདུན་དང་ས་རྒྱ་སྤྱི་ལེ་གྲུ་བཞི་མ་30000་ལྷག་མི་གྲངས་100000་ཙམ་ཡོད། དེ་ནི་བོད་ཀྱི་རི་བོ་མཐོན་པོ་དང་ཆུ་བོ་ཆེན་པོ་ཁག་གི་རྩ་བ་ལྟ་བུ་ཡིན་པས། བོད་ཀྱི་ལོ་རྒྱུས་ཐོག་སྟོད་ཀྱི་མངའ་རིས་གངས་སུ་འཛིན་སྟངས་འདྲ། བར་གྱི་དབུས་གཙང་རུ་བཞི་ཡུལ་བ་འདྲ། སྨད་ཀྱི་མདོ་ཁམས་སྒང་དྲུག་ཞིང་དང་འདྲ་ཞེས་གྲགས། གནས་དེ་ན་ལོ་རྒྱུས་རིང་ཞིང་རིག་གནས་ཕུན་སུམ་ཚོགས་པས་བློ་ལྡན་ཀུན་གྱི་ཡིད་དབང་འཕྲོག། འོ་ན་སྟོད་ཀྱི་མངའ་རིས་སྐོར་གསུམ་ཞེས་པ་དེ་ཅི་འདྲ་བྱུང་བ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ་མངའ་རིས་རིག་གནས་ཀྱི་མུ་འབྲེལ་ལེ་ཚན་ལས། སྟོད་ཀྱི་མངའ་རིས་སྐོར་གསུམ་ཞེས་པའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངས་བོད་ཀྱི་ས་གནས་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས། མངའ་རིས་རིག་གནས་ཀྱི་ནང་ཚན་སྟོད་མངའ་རིས་སྐོར་གསུམ་གྱི་སྐོར་ཞུ་གི་ཡིན། ད་ད་རེས་ག་རེ་ཟེར་ན་ངས་ཞུ་ཡ་དེ་ཨ་ནི་སྟོད་མངའ་རིས་སྐོར་གསུམ་གྱི་སྐོར་ཞུས་པ་ཡིན་ན། ཐོག་མ་མངའ་རིས་ཀྱི་ལོ་རྒྱུས་ནས་ཞུས་པ་ཡིན་ན། ད་སྟོད་མངའ་རིས་ཀྱི་ཟེར་ཡག་གི་ཐ་སྙད་དེ་ཐོག་མ་ག་འདྲས་བྱུང་ཡིན་པ་དེ་ཨ་ནི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་སྟོད་མངའ་རིས་ཟེར་ཡག་གི་ཐ་སྙད་དེ་ག་ནས་བྱུང་བ་རེད་ཟེར་ན། དུས་རབས་10པའི་ནང་ལོགས་ནས་བྱས་བྱས་ཨ་ནི་མངའ་རིས་ཟེར་ཡག་ཐ་སྙད་དེ་བོད་ལྗོངས་ནུབ་ཕྱོགས་ས་ཁུལ་ལ་ཡོད་པ་དེ་ས་ཆ་དེ་གས་ལ་མངའ་རིས་ལབ་ཡ་དེ་དེ་ནས་བྱུང་བ་རེད། དེའི་མདུན་ལ་ག་རེ་ཟེར་ན་དུས་རབས་10པའི་གོང་ལ་སྤྱིར་བཏང་བྱས་ན་ད་བོད་ཀྱི་ཨ་ནི་ནུབ་ཕྱོགས་ལ་ཡོད་པའི་ས་ཁུལ་རྒྱ་ཆེ་དེ་གས་ཆ་ཚང་ལ་ཨ་ནི་ཞང་ཞུང་གི་ས་ཆ་ཡིན་པ་དེ་ཨ་ནི་གང་གས་མཁྱེན་གསལ་རེད། དེ་ནས་བྱས་ནས་དུས་རབས་10པ་ནས་བྱས་བྱས་ཨ་ནི་གཞི་ནས་ཨ་ནི་མངའ་རིས་ཟེར་ཡག་གི་ཐ་སྙད་དེ་བྱུང་བའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ད་དུས་རབས་9པ་མཇུག་བསྡུ་བ་ནས་བྱས་བྱས་ཨ་ནི་བོད་བཙན་པོ་དེ་རྩ་གཏོར་ལ་སོང་བྱས་ཨ་ནི་བོད་བཙན་པོའི་རྒྱུད་པ་ཨ་ནི་ག་རེ་རེད་ཟེར་ན་ཨ་ནི་གླང་དར་མའི་སྲས་འོད་སྲུང་རེད་བ། འོད་སྲུང་གི་ཨ་ནི་བུ་པད་ཀོར་བཙན། པད་ཀོར་བཙན་ལ་བུ་གཉིས་བྱུང་ཡོད་རེད། གཅིག་གི་མིང་ལ་ཨ་ནི་ཁྲི་བཀྲ་ཤིས་བརྩེགས་པ་དཔལ་རེད། གཅིག་ནི་ཀིརྟི་ཉི་མ་མགོན་རེད། ཨ་ནི་ཁྲི་བཀྲ་ཤིས་བརྩེགས་པ་དཔལ་དང་ཀིརྟི་ཉི་མ་མགོན་འདི་དབུས་གཙང་ལ་གནས་ཐབས་བྲལ་བྱས་ཨ་ནི་སྟོད་མངའ་རིས་ཕྱོགས་ལ་ཡར་ཕྱིན་བྱས་ཨ་ནི་འདི་ནས་བྱས་བྱས་ཨ་ནི་མངའ་རིས་ཀྱི་ཟེར་ཡག་གི་ཐ་སྙད་དེ་བྱུང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་བོད་བཙན་པོའི་ཨ་ནི་མངའ་ཁོངས་འདི་ད་ཅིག་དབུས་གཙང་ངོས་ཕྱོགས་ལ་རྩ་རང་ནས་ཨ་ནི་སྤྱིར་བཏང་འཐོར་ཞིག་སོང་ཟིན་པ་རེད། ཨ་ནི་འདི་ཡིན་དུས་ཨ་ནི་མངའ་རིས་ཟེར་ཡག་གི་ག་རེ་ཟེར་ན་བོད་དབུས་གཙང་གི་སྲིད་ཀྱི་སྒྲིག་གཞི་ཡིན་ནའི་འདྲ། ཨ་ནི་རིག་གནས་ཡིན་ནའི་འདྲ། ཆབ་སྲིད་དང་ག་རེ་ཡིན་ནའི་ཨ་ནི་གཞུག་གུ་འདི་མཐའ་མ་མཐའ་མ་འདི་ཨ་ནི་སྟོད་ཕྱོགས་ལ་གནས་ཡོད་ཙང་ཨ་ནི་བོད་བཙན་པོའི་མངའ་ཁོངས་ཀྱི་ཨ་ནི་མཐའ་མ་དེ་མངའ་རིས་ཡིན་ལབ་ཙང་ཨ་ནི་ས་ཆ་དེ་ལ་མངའ་རིས་ལབ་པ་རེད། དེ་ཡིན་ན་ག་རེ་ཟེར་ན་མངའ་རིས་ཟེར་ཡ་དེ་སྤྱིར་བཏང་བྱས་ན་ཨ་ནི་ང་ཚོ་བོད་ཀྱི་དེབ་ཐེར་ཁག་དང་ཨ་ནི་རྒྱལ་རབས་ཀྱི་དེབ་ཐེར་ཁག་དང་ཨ་ནི་ལོ་རྒྱུས་ཀྱི་ཆོས་འབྱུང་ནང་ལོགས་ལས་ཨ་ནི་ད་འདི་སྐོར་མང་པོ་ཅིག་འཁོད་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་ད་རྒྱལ་རབས་གསལ་བའི་མེ་ལོང་དང་ཨ་ནི་ལྷག་པར་དུ་ཨ་ནི་རྒྱ་བོད་ཡིག་ཚང་ཆེན་པོ་ཨ་ནི་མཁས་པའི་དགའ་སྟོན་འདི་གའི་ནང་ལོགས་ལ་ཨ་ནི་དུས་རབས་10པ་ནས་ཨ་ནི་མངའ་རིས་ཟེར་ཡ་དེ་བྱུང་བ་འདི་གསལ་པོ་ཞེ་དྲག་ཡོད་རེད། ད་མངའ་རིས་འདི་ག་རེ་ཟེར་ན་ས་ཆ་འདི་ས་ཁོངས་ནས་བྱས་ན་ད་ང་ཚོ་བོད་ལྗོངས་ཀྱི་ནུབ་ཕྱོགས་ལ་ཆགས་བསྡད་ཡོད་རེད། མངའ་རིས་ས་ཆ་འདི་ཨ་ནི་ནུབ་ཕྱོགས་ཀྱི་གཅིག་དང་ས་ཆ་མཐོ་ཤོས་ཅིག་ལ་ཆགས་ཡོད་ཙང་ཨ་ནི་ག་རེ་ཟེར་ན་བོད་ཀྱི་ཨ་ནི་ཏོག་ལྟ་བུ་ཨ་ནི་གྱུར་པ་ཡིན་ཙང་ཨ་ནི་ག་རེ་ཟེར་ན་མངའ་རིས་ས་ཆ་དེ་ལ་མངའ་རིས་ས་མཐོ་ཟེར་གྱི་ཡོད་རེད་ལ་སྟོད་མངའ་རིས་ཡང་ཟེར་གྱི་ཡོད་རེད། ད་འདི་ཡིན་ན་ག་རེ་ཟེར་ན་སྟོད་མངའ་རིས་ཟེར་ཡ་དེ་ལ་ཡིན་ནའི་སྤྱིར་བཏང་བྱས་ན་ཨ་ནི་ཁག་གཉིས་མངའ་རིས་ལ་མངའ་རིས་སྟོད་དང་མངའ་རིས་སྨད་ཟེར་གྱི་ཡོད་རེད། མངའ་རིས་སྟོད་དེ་ག་བ་གོ་བ་རེད་ཟེར་ན་ད་ལྟའི་མངའ་རིས་སྐོར་གསུམ་ཡོད་ས་དེ་གོ་བ་རེད། མངའ་རིས་སྨད་དེ་ག་བ་རེད་ཟེར་ན་ད་ལྟ་གཞིས་ཀ་རྩེ་ཁོངས་གཏོགས་ཡིན་པའི་ཨ་ནི་སྐྱིད་རོང་གི་ས་ཆ། སྐྱིད་རོང་རྫོང་གི་ས་ཆ། ད་ལོ་རྒྱུས་ཐོག་ལ་མང་ཡུལ་ཟེར་བ་མང་ཡུལ་རྒྱལ་རབས་བྱུང་སའི་ས་ཆ་དེ་གྱད་ལ་ཨ་ནི་མངའ་རིས་སྨད་ལབ་པ་རེད། མངའ་རིས་སྟོད་དེ་ག་རེ་ཟེར་ན་མངའ་རིས་སྟོད་ཀྱི་ནང་ལོགས་ལ་སྟོད་ལ་དྭགས་དང་ཟངས་དཀར་དང་ཨ་ནི་གུ་གེ་དང་སྤུ་རང་ཨ་ནི་ཡ་རྩེ་ལ་འདི་གྱད་རྒྱལ་རབས་འདི་གྱད་འཁོད་པའི་ས་ཆ་དེ་གྱད་ལ་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་འདི་འདྲ་ཅིག་རེད། ག་རེ་ཟེར་ན་ཀིརྟི་ཉི་མ་མགོན་ཕ་གི་ལ་སླེབས་བྱས་ཨ་ནི་ཐོག་མ་ག་བ་སླེབས་པ་རེད་ཟེར་ན་ད་ལྟ་ག་རེ་ཟེར་ན་སེང་གེ་གཙང་པོ་ཡོད་རེད་བ། སེང་གེ་གཙང་པོའི་བཞུར་རྒྱུན་ཨ་ནི་ར་ལ་མཁར་དམར་ཟེར་ས་དེ་ལ་ར་ལ་སླེབས། ར་ལ་རྒྱུད་ལ་སླེབས་བྱས་མཁར་ཅིག་བཞེངས། མཁར་དེ་ལ་ག་རེ་ཟེར་ན་ར་ལ་མཁར་དམར་ཟེར་གྱི་ཡོད་རེད། ར་ལ་མཁར་དམར་ནས་ད་ར་ལ་མཁར་དམར་འདི་གཅིག་ནི་ས་ཆ་མཐོན་པོ་བྱས། གཉིས་ནི་ག་རེ་ཟེར་ན་ད་འབྲོག་ས་བྱས། ཨ་ནི་ཁོ་ག་རེ་ཟེར་ན་ཞིང་ཁ་བཏབ་ཡག་དང་དེ་འདྲས་ཀྱི་ཆ་རྐྱེན་ཡོད་མ་རེད། དེ་ནས་བྱས་བྱས་ཨ་ནི་ག་རེ་ཟེར་ན་ཀིརྟི་ཉི་མ་མགོན་འདི་དང་ཨ་ནི་ཁོ་རང་ཚོ་ག་རེ་རེད་ཟེར་ན་གཅིག་ནས་ས་ཆ་ས་བབ་དམའ་ཙམ་དང་ཨ་ནི་ག་རེ་ཟེར་ན་ཅིག་ཞིང་ཁ་བཏབ་ཆོག་པའི་ས་ཆ་དེ་འདྲས་ཅིག་ལ་ཅིག་བཙལ་གྱི་ཡོད་རེད། བཙལ་འཚོལ་བྱེད་ཀྱི་ཡོད་རེད་ལ། གཉིས་ནས་ག་རེ་ཟེར་ན་དབུས་གཙང་དང་འབྲེལ་བ་བྱེད་ཡག་དེ་ཐག་ཉེ་ས་ཅིག་ལ་ བཙལ་ནས་ཨ་ནི་མཐའ་མ་ག་པར་སླེབས་པ་རེད་ཟེར་ན། ཨ་ནི་རྨ་བྱ་གཙང་པོའི་བཞུར་རྒྱུན་གྱི་ད་ཆུ་མགོ་ཙམ་ཡིན་པས་ཨ་ནི་དཀར་གདུང་ཟེར་ས་དེ་ལ་སླེབས་བྱས། ཨ་ནི་དཀར་གདུང་ལ་ཨ་ནི་མཁར་སྐུ་མཁར་ཉིན་གསུམ་བཞེངས་པ་ནས་བྱས་བྱས་ཨ་ནི་ག་རེ་བྱས་པ་རེད་ཟེར་ན། ཨ་ནི་ཀིརྟི་ཉི་མ་མགོན་དེ་དེར་བཞུགས་བྱས། ཨ་ནི་ཀིརྟི་ཉི་མ་མགོན་དང་ཨ་ནི་ཁོང་གི་ད་ཅིག་ཕྱོགས་གཏོགས་དང་བློན་ཆེན་དང་དེ་ཚོ་གང་ག་ལ་བཞུགས་ས་དེ་ག་རེ་ཟེར་ན་དཀར་གདུང་ཟེར་ས་དེ་ལ་བཞུགས་བྱས། ཨ་ནི་མངའ་རིས་ཀྱི་ད་ཅིག་ས་ཁོངས་བསྐྱངས་ས་དང་མངའ་རིས་ཀྱི་ད་ཁོང་ག་རེ་ཟེར་ན་མངའ་རིས་ཀྱི་རྒྱལ་པོ་ཐོག་མ་དེ་ཁོང་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་ཁོང་ནས་བྱས་བྱས་ཨ་ནི་མངའ་རིས་ཟེར་ཡ་ཐ་སྙད་དེ་ཁོང་གི་སྐབས་ལ་བྱུང་བ་རེད་ལ། མངའ་རིས་ཀྱི་ས་ཁོངས་དང་མངའ་རིས་ཀྱི་མངའ་ཁོངས། མངའ་རིས་ཀྱི་ས་རྒྱ་རྒྱ་ཆེ་ཆུང་གང་ག་ལོ་ད་ཁོང་ནས་བྱས་བྱས་ཨ་ནི་གཏན་འཁེལ་བའི་བཟོ་འདྲ་ཅིག་བྱས་བྱས། ད་འདི་ནས་བྱས་བྱས་ཨ་ནི་མངའ་རིས་ཟེར་ཡ་དེ་འདི་འདྲས་སེ་བྱུང་བ་རེད། ད་ག་རེ་ཟེར་ན་མངའ་རིས་ལ་མངའ་རིས་སྟོད་ཀྱི་སྤྱི་བཏང་བྱས་པའི་ནང་ད་ང་ཚོ་ག་རེ་རེད་ཟེར་ན་སྟོད་མངའ་རིས་སྐོར་གསུམ། ད་བོད་ཀྱི་ལོ་རྒྱུས་དེབ་ཐེར་དང་ཨ་ནི་ག་རེ་རེད་ཟེར་ན་ཆོས་འབྱུང་ཁག་ནང་ལོགས་ལ་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཨ་ནི་འཁོད་བསྡད་ཀྱི་ཡོད་རེད། ད་འདི་ནང་ལོགས་ནས་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་ག་པར་རེད་ཟེར་ན། ཨ་ནི་ད་ལྟའི་བོད་ལྗོངས་ཀྱི་ནུབ་ཕྱོགས་ཡུལ་ལ་ཡོད་པའི་ས་ཆ་ས་ཁོངས་རྒྱ་ཆེན་པོ་འདི་ལ་ཨ་ནི་ལབ་བསྡད་ཀྱི་ཡོད་རེད། ད་འདི་ནས་ག་རེ་རེད་ཟེར་ན་གཙོ་ཆེ་བ་དེ་ཆུ་ཆེན་བཞི་ཡོད་རེད་བ། གླང་ཆེན་ཁ་འབབ། རྨ་བྱ་ཁ་འབབ། ཨ་ནི་སེང་གེ་ཁ་འབབ། རྟ་མཆོག་ཁ་འབབ། འདི་གྱད་འདི་ནས་ཅིག་འདི་ནས་འགོ་བཙུགས་ས་འདི་སྟོད་མངའ་རིས་ནས་འགོ་བཙུགས་བྱས་རྒྱུག་ཡོང་དགོས་པ་རེད། དེ་མིན་པའི་ཨ་ནི་ད་ཅིག་མཚོ་ཆེན་མང་པོ་ཅིག་ཡོད་རེད། མཚོ་ཡང་མང་པོ་དཔེར་ན་ཆ་བཞག་ན་མ་ཕམ་གཡུ་མཚོ་ལ་སོགས་པ། ལ་ངག་མཚོ་ལ་སོགས་པ། ཨ་ནི་ག་རེ་ཟེར་ན་གུང་རྒྱུད་མཚོ་ལ་བྱས། ཨ་ནི་སྤྲ་རི་གནམ་མཚོ་ལ་སོགས་པ་མཚོ་འདི་གྱད་མང་པོ་ཅིག་མངའ་རིས་ནས་ཡོད་ཙང་སྟོད་མངའ་རིས་སྐོར་གསུམ་འདི་ཐོག་མ་ཨ་ནི་ཆུ་ཡི་རྫིང་ནང་བཞིན་ཡིན། དེ་ནས་བྱས་བྱས་ཆུ་འདི་གྱད་མར་ཨ་ནི་དབུས་གཙང་བརྒྱུད་བྱས། ད་ཡར་ཀླུང་གཙང་པོ་ཕྱོགས་དབུས་གཙང་འདི་གྱད་བརྒྱུད་བྱས་མར་ཕྱིན་བྱས། ཨ་ནི་མཐའ་མ་དེ་ཨ་ནི་ཁམས་ངོས་ཕྱོགས་ལ་འགྲོ་དུས་ཨ་ནི་ག་རེ་ཟེར་ན། བར་དབུས་གཙང་རུ་བཞི་དེ་ཡུར་བུ་ནང་བཞིན་དང་། ཨ་ནི་སྨད་མདོ་ཁམས་སྒང་དྲུག་འདི་གྱད་གང་ག་ལོག་ཟེར་ན་ག་རེ་ཟེར་ན་ཞིང་ཁ་ནང་བཞིན་ཡིན། འདི་འདྲས་ཀྱི་ཅིག་ལོ་རྒྱུས་ཀྱི་ནང་ལོགས་ལ་འཁོད་ཡོད་རེད་ལ། དོན་དངོས་ཐོག་ལ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། སྟོད་མངའ་རིས་ལ་རི་བོ་ཧི་མ་ལ་ཡ་དང་གངས་ཏི་སེ། མ་ཕམ་གཡུ་མཚོ། བོད་ཀྱི་ཁམས་པ་བཞི་སྟེ། སུ་ཏི་རི་སྐྱེས་ཆུ་མགོ་གླང་ཆེན་ཁམས་པ་དང་། ཡར་ཀླུང་གཙང་པོའི་ཆུ་མགོ་རྟ་མཆོག་ཁམས་པ། ཆུ་བོ་གངྒཱའི་ཆུ་མགོ་རྨ་བྱ་ཁམས་པ། ཧིན་རྡུ་ཆུ་བོའི་ཆུ་མགོ་སེང་གེ་ཁམས་པ་བཅས་ཡོད། གནས་དེ་ལ་དུས་རབས་10པའི་གོང་དུ་ཞང་ཞུང་ཟེར། དེ་ནས་བོད་བཙན་པོའི་རྒྱལ་རྒྱུད་སྤྱི་ལྡེ་ཉི་མ་མགོན་གྱིས་རྒྱལ་སྲིད་བཟུང་བ་ནས་མངའ་རིས་ཞེས་པའི་མིང་ཐོགས་པའི་སྐོར་གསུངས་ཡོད། འོ་ན་མངའ་རིས་ཀྱི་ས་ཆ་དེ་སྐོར་གསུམ་དུ་དབྱེ་ཚུལ་དེ་ཅི་འདྲ་རེད་ཟེར་ན། ཨ་ནི་སྟོད་མངའ་རིས་སྐོར་གསུམ་འདི་ག་རེ་རེད་ཟེར་ན། ད་ཐོག་མ་ག་རེ་ཟེར་ན་སྐོར་གསུམ་ཟེར་ཡ་དེ་ཡིག་ཆ་དང་ཅིག་གནའ་སྔ་མོའི་ཨ་ནི་ཡིག་ཆ་ཁག་ཡིན་ནའི་འདྲ། ལོ་རྒྱུས་དེབ་ཐེར་ནང་ལོགས་ལ་ཡིན་ནའི་འདྲ། ཨ་ནི་ཆོས་འབྱུང་དང་གང་ག་གི་ནང་ལོགས་ལ་སྟོད་མངའ་རིས་སྐོར་གསུམ། སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་འཁོད་བསྡད་ཀྱི་ཡོད་རེད་ལ། མངའ་རིས་རང་ནས་ཨ་ནི་མངའ་རིས་ཀྱི་མི་དེ་གྱད་ད་ང་ཚོ་སྟོད་མངའ་རིས་སྐོར་གསུམ་གྱི་མི་ཡིན་ཟེར་གྱི་ཡོད་རེད། དབུས་གཙང་ངོས་ནས་ཆ་བཞག་པ་ཡིན་ནའི་ད་སྟོད་ནས་ཡོང་མཁན་དེ་གྱད་ལ་ད་ཁོང་སྟོད་མངའ་རིས་སྐོར་གསུམ་གྱི་ནི་མི་རེད་ཟེར་གྱི་ཡོད་རེད། ད་ང་ན་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་ག་རེ་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་ག་རེ་རེད་ཟེར་ན། ཐོག་མ་ཨ་ནི་ད་གིན་མདུན་ལ་ཞུས་པ་ནང་བཞིན་རེད། ཨ་ནི་ཀིརྟི་ཉི་མ་མགོན་དེ་སྟོད་མངའ་རིས་ལ་སླེབས་བྱས། ཨ་ནི་ཀིརྟི་ཉི་མ་མགོན་གྱི་ག་རེ་ཟེར་ན་ཁོང་གི་ཅོག་རོ་བཟའ་ཡི་ཨ་ནི་བཙུན་མོ་དེ་ཨ་ནི་ཅོག་རོ་བཟའ་རེད་བ། ཨ་ནི་ཅོག་རོའི་བཙུན་མོ་ཅོག་རོ་བཟའ་ཨ་ནི་ཁོང་གིས་འདི་བྱས་བྱས་ག་རེ་ཟེར་ན་འཇིག་རྟེན་མཐུན་འཇུག་བྱུང་བྱས། ཨ་ནི་ག་རེ་རེད་ཟེར་ན་བུ་གསུམ་བྱུང་ཡོད་རེད། བུ་གསུམ་དེ་ཆེ་དེ་ག་རེ་ཟེར་ན་དཔལ་ལྡན་རིག་པ་མགོན་བྱས། འབྲིང་བ་དེ་བཀྲ་ཤིས་མགོན་བྱས། ཆུང་བ་དེ་ལྡེ་གཙུག་མགོན་བྱས། ད་འདི་གྱད་ནང་ལོགས་ནས་ཨ་ནི་ག་རེ་ཟེར་ན་ད་ཁོང་གིས་ད་བོད་བཙན་པོའི་ག་རེ་ཟེར་ན་ལོ་རྒྱུས་ཀྱི་སློབ་གསོ་ཅིག་བསླབ་བྱ་ལེན་བྱས། དཔེར་ན་འདི་མ་བྱས་པ་ཡིན་ན་ད་བོད་བཙན་པོའི་སྐབས་ལ་འོད་སྲུང་དང་ཡུམ་བརྟན་གཉིས་བར་ལ་ཨ་ནི་འགལ་བ་བྱུང་རེད་བ། དམག་བརྒྱབ་འཁྲུག་པ་བྱུང་བྱས། ཨ་ནི་སྤྱིར་བཏང་དབུས་གཙང་ངོས་ཕྱོགས་ལ་ཞེ་དྲག་འཁྲུག་ཨ་ནི་ཐ་ན་ཨ་ནི་མི་སེར་གྱི་འབངས་གྱེན་ལོག་བྱས་བྱས། ཨ་ནི་བོད་བཙན་པོ་དང་འཛམ་གླིང་དང་ད་ཅིག་ཡ་གླིང་དབུས་མ་ལ་སྐད་གྲགས་ཡོད་པའི་ཨ་ནི་བོད་བཙན་པོའི་ཨ་ནི་རྒྱལ་རབས་འདི་ཨ་ནི་འདི་ནི་ཅིག་རྩ་གཏོར་དུ་སོང་བ་ཡི་འདི་ཁོང་གིས་བསླབ་བྱ་ལེན་བྱས། ད་གལ་སྲིད་ངས་གལ་སྲིད་བུ་གསུམ་དེ་ཨ་ནི་ཆེན་པོ་ཆགས། ཨ་ནི་རྒྱལ་རྒྱུད་འཛིན་དུས་ཨ་ནི་ཁོང་གསུམ་གྱིས་ད་ཅིག་ཕར་ཚུར་ལ་ཅིག་དམག་རྒྱག་ཡ་དང་། ཨ་ནི་ས་ཆ་ལ་མ་འཆམ་པ་དང་རྒྱུ་དངོས་པོ་ལ་མ་འཆམ་པ་དང་དེ་འདྲ་ཡོང་གི་རེད་བསམ་བྱས། ཨ་ནི་ག་རེ་ཟེར་ན་ཁོང་གིས་ས་ཆ་དེ་སྟོད་མངའ་རིས་དེ་ད་ཁོང་གི་མངའ་ཁོངས་རེད་བ། སྟོད་མངའ་རིས་ཀྱི་བོད་བཙན་པོའི་ཅིག་རྒྱུད་པས་དབང་བསྒྱུར་བྱས་པའི་མངའ་ཁོངས་ཀྱི་ཨ་ནི་ཁག་གསུམ་ལ་བགོ་བཤའ་བརྒྱབ་བྱས། ཆེ་བ་དེ་ག་རེ་ཟེར་ན། བུ་ཆེ་བ་དཔལ་ལྡན་རིག་པ་མགོན་ལ་ད་ལྟ་ག་རེ་ཟེར་ན་མར་ཡུལ་གྱི་ས་ཆ། མར་ཡུལ་ཟེར་ན་ག་རེ་ཟེར་ན་ད་ལྟ་ལ་དྭགས་བྱས། སྦལ་ཏི་བྱས། ལ་དྭགས་བྱས། ཨ་ནི་སྟོག་དང་དཀར་སྐྱིད་དང་ད་འདི་གྱད་ཆ་ཚང་ཚུད་བསྡད་ཡོད་རེད། དེ་ནས་ག་རེ་ཟེར་ན་བུ་རྒན་པ་དེ་དཔལ་ལྡན་རིག་པ་མགོན་བྱས། བུ་འབྲིང་བ་བཀྲ་ཤིས་མགོན་དེ་སྤུ་རང་ལ་མུ་མཐུད་ནས་ཕ་ཤུལ་བུ་འཛིན་བྱས་བྱས་དབང་བསྒྱུར་བྱས་བསྡད་ཡོད་རེད། དེ་ནས་བུ་ཆུང་བ་དེ་ལྡེ་གཙུག་མགོན་དེ་ཟངས་དཀར། ད་ ད་ལྟ་ཟེར་ན་ད་ཟངས་དཀར་ཟེར་རྒྱལ་རབས་འདི་ཨ་ནི་ཅིག་རྒྱལ་པོ་བྱས་རྗེས་ཟངས་དཀར་གྱི་ས་ཆ་ལ་ཟངས་དཀར་སྒོ་གསུམ་དང་ཨ་ནི་སྤི་ཏི་སྤི་ལྕོག་ལ་སོགས་པའི་ད་ས་ཆ་དེ་གྱད་གང་ག་ལོག་ལ་དབང་བསྒྱུར་བྱས་རྗེས་ཨ་ནི་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་ཐོག་མར་དེ་འདྲས་ཅིག་བྱུང་བ་རེད། ག་རེ་ཟེར་ན་ལ་དྭགས་དེ་གྱད་སྐོར་བྱས་རྗེས་ཟངས་དཀར་དེ་སྐོར་བྱས་རྗེས་སྤུ་རང་དེ་སྐོར་བྱས་རྗེས། དེ་ཡིན་ཙང་ཨ་ནི་སྟོད་མངའ་རིས་སྐོར་གསུམ་དེ་བུ་གསུམ་གྱིས་ཟིན་པའི་ས་ཆ་གསུམ་པོ་འདི་ལ་སྟོད་མངའ་རིས་སྐོར་གསུམ་ཟེར་ཡ་ཐོག་མ་འདི་འདྲས་ཅིག་ཆགས་པ་རེད་ལ། ཨ་ནི་སྟོད་ཀྱི་མགོན་གསུམ་ཡང་ཟེར་ཡོད་རེད། མོའུ་འགལ་ཟླའི་མགོན་ནི་མགོན་རེད་བ། སྟོད་ཀྱི་མགོན་གསུམ། སྟོད་ཀྱི་མངའ་རིས་སྐོར་གསུམ་ཟེར་ཡ་དེ་འདི་འདྲས་བྱས་རྗེས་ཨ་ནི་ལོ་རྒྱུས་སུ་དངོས་སུ་ཆགས་རྗེས་ཨ་ནི་དེ་ཅིག་ཨ་ནི་བོད་ཀྱི་ལོ་རྒྱུས་ཐོག་ལ་སྐད་གྲགས་ཡོད་པའི་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་འདི་འདྲས་ཅིག་བྱུང་བ་རེད། ད་སྟོད་མངའ་རིས་སྐོར་གསུམ་ནང་ལོགས་ནས་ཨ་ནི་སྤུ་རང་གི་རྒྱལ་རྒྱུད་དེ་ནང་ལོགས་ལ་ག་རེ་ཟེར་ན་ཐོག་མ་ཨ་ནི་སྐྱིད་ལྡེ་ཉི་མ་མགོན་བྱས། སྐྱིད་ལྡེ་ཉི་མ་མགོན་གྱི་བུ་འབྲིང་བ་བཀྲ་ཤིས་མགོན་རེད་བ། བཀྲ་ཤིས་མགོན་ལ་ག་རེ་ཟེར་ན་བུ་གཉིས་བྱུང་ཡོད་རེད། གཅིག་ལ་ཨ་ནི་ཁོ་རེ་རེད་བ། མངའ་བདག་ཁོ་རེ་ཟེར། ད་སྤུ་རང་གི་ལོ་རྒྱུས་ཐོག་ལ་སྐད་གྲགས་ཡོད་པའི་མངའ་བདག་ཁོ་རེ་བྱས། དེ་ནས་ག་རེ་ཟེར་ན་མངའ་བདག་སོ་ངན། མངའ་བདག་ཟེར་ཡ་དེ་ག་རེ་ཟེར་ན་མངའ་རིས་ཀྱི་བདག་པོ་རེད་བ། ཨ་ནི་རྒྱལ་པོ་ལ་གོ་དགོས་རེད། ཨ་ནི་མངའ་བདག་ཁོ་རེ་དང་མངའ་བདག་སོ་ངན་གཉིས་བྱུང་ནས་ཨ་ནི་མངའ་བདག་ཁོ་རེ་སྤུ་རང་མུ་མཐུད་ནས་ཅིག་དབང་བསྒྱུར་བྱས། མངའ་བདག་སོ་ངན་དེ་ག་རེ་ཟེར་ན་ཨ་ནི་གླང་ཆེན་གཙང་པོའི་བཞུར་རྒྱུན་ད་ལྟ་རྩབ་རང་མཁར་ཡོད་ས་ལ་ཕེབས་རྗེས་ཨ་ནི་གུ་གེ་གི་རྒྱལ་རབས་ཅིག་བཙུགས་རྗེས་ཨ་ནི་གུ་གེ་རྒྱལ་པོའི་ཐོག་མ་དེ་སོ་ངན་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ག་རེ་ཟེར་ན་སོ་ངན་དེ་ཨ་ནི་ཚེ་སྟོད་ལ་ཨ་ནི་གུ་གེ་གི་ཅིག་རྒྱལ་པོ་བྱས་རྗེས་ཨ་ནི་སྐྱོང་བ་དང་ས་ཆ་སྐྱོང་བ་དང་སོགས་པ་དང་ཅིག་བྱུང་བ་རེད། དེ་གཉིས་ཨ་ནི་གཞུག་གུ་ལ་ཚེ་མཇུག་དེ་ཁོང་ག་རེ་ཟེར་ན་རབ་ཏུ་བྱུང་རྗེས་ཨ་ནི་ཁོང་གི་མཚན་ལ་ད་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་སྐད་གྲགས་ཡོད་པའི་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཟེར་ཡ་དེ་ཁོང་ཡིན་བསྡད་ཀྱི་ཡོད་རེད། དེ་ནས་བྱས་རྗེས་ཨ་ནི་ག་རེ་ཟེར་ན་ད་སྤུ་རང་གི་འདི་ནང་ལོགས་ནས་རྒྱལ་རྒྱུད་ནང་ལོགས་ནས་རྒྱལ་རྒྱུད་གཉིས་སོང་རེ་ཆགས་རོགས། གུ་གེ་དང་ག་རེ་ཟེར་ན་སྤུ་རང་རེད། དེ་ཡིན་ནའི་ག་རེ་ཟེར་ན་ད་འདི་གཉིས་སྤྱིར་བཏང་བྱས་ན་ས་མཚམས་གཅིག་ས་མཚམས་དང་མཐའ་མཚམས་དེ་འདི་འདྲས་བཟོས་རྗེས་རྒྱལ་པོ་རང་ཡིན་ཟེར་ས་ཆ་ལོགས་ཀ་ལ་བྱས་འདི་འདྲས་བྱུང་ཡོད་མ་རེད། ག་རེ་ཟེར་ན་ཁོ་གཉིས་སྤྱིར་བཏང་བྱས་ན་གཅིག་གྱུར་རང་བྱས་བསྡད་པའི་སྟོད་མངའ་རིས་སྐོར་གསུམ་ནང་ལོགས་ནས་སྤུ་རང་གི་སྐོར་དེ་གཅིག་གྱུར་རང་བཟོ་འདྲ་ཅིག་རེད། ནང་ལོགས་ལ་མ་གཞི་རྒྱལ་ཁག་གཉིས་རེད། དེ་ཡིན་ནའི་གཅིག་གྱུར་རང་བྱས་བྱས་དེ་འདྲས་སུ་བསྡད་ཡོད་རེད། ད་དེ་ནས་བྱས་བྱས་ཨ་ནི་གཞུག་གུ་ལ་ཨ་ནི་ད་ག་རེ་ཟེར་ན་བཀྲ་ཤིས་མགོན་གྱི་བུ་ལ་ག་རེ་ཟེར་ན། བུ་ལྷ་སྡེ་རེད་བ། ཨ་ནི་མངའ་བདག་ག་རེ་ཟེར་ན་ཁོ་རེ་དང་སོ་ངན་བྱས། ཨ་ནི་མངའ་བདག་ཁོ་རེ་གི་བུ་ལྷ་སྡེ་བྱས། ལྷ་སྡེ་གི་བུ་ག་རེ་ཟེར་ན་ཨ་ནི་འོད་སྡེ་རེད་བ། འོད་སྡེ་དང་ཨ་ནི་བུ་གསུམ་བྱུང་ཡོད་རེད། བུ་གསུམ་ཆ་ལ་སྐད་གྲགས་ཆེན་པོ་ཞེ་དྲག་རེད། བྱས་ཙང་འོད་སྡེ་དེ་ག་རེ་ཟེར་ན་ཨ་ནི་གུ་གེ་བརྒྱུད་བྱས་ལ་དྭགས་ལ་ཕྱིན་བྱས་དམག་བརྒྱབ། ཨ་ནི་གཞུག་གུ་ག་རེ་ཟེར་ན་ལ་དྭགས་སྒར་ལོག་གི་ཨ་ནི་དམག་གིས་ཨ་ནི་ཟིན་བྱས་རེད་བ། ཨ་ནི་ཁོང་བཀྲོངས་པ་རེད་རེད་བ། ཨ་ནི་ཁོང་གིས་ག་རེ་ཟེར་ན་འོག་མ་གཉིས་ཡོད་རེད་བ། གཅིག་ག་རེ་ཟེར་ན་ཨ་ནི་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་སྐད་གྲགས་ཡོད་པའི་བྱང་ཆུབ་འོད་རེད། གཅིག་ནི་ཞི་བ་འོད་རེད། ལྷ་བཙུན་ཞི་བ་འོད་རེད་བ། ཕོ་བྲང་བྱང་ཆུབ་འོད་ཟེར་དང་ལྷ་བཙུན་ཞི་བ་འོད་རེད། ཕོ་བྲང་ཟེར་ཡ་དེ་རྒྱུ་མཚན་ཡོད་རེད། ག་རེ་ཟེར་ན་ཁོ་སྲིད་ཀྱི་ཅིག་དབང་སྒྱུར་བྱེད་མཁན་ཞིག་ཡིན་ཙང་མདུན་ལ་ཕོ་བྲང་བྱང་ཆུབ་འོད་བརྒྱབ་བཞག་ཡོད་རེད། གཅིག་ནི་ག་རེ་ཟེར་ན་བཙུན་པ་ཡིན་ཙང་ལྷ་བཙུན་ཞི་བ་འོད་ཟེར་འདི་འདྲས་ཅིག་འདོན་ཡོང་དགོས་པ་རེད། ད་འདི་ནས་ག་རེ་ཟེར་ན་ཨ་ནི་ཞི་བ་འོད་དང་ཅིག་ཕོ་བྲང་བྱང་ཆུབ་འོད་དེ་ག་རེ་ཟེར་ན། དེ་སྟོད་མངའ་རིས་ཀྱི་ད་ལྟ་གུ་གེ་ཡོད་སའི་ས་ཆ་དེ་ལ་སླེབས་བྱས་རེད་བ། ཨ་ནི་གུ་གེ་གི་ད་མཐོ་གླིང་ཡིན་རྐྱང་ཡ་དང་མཐོ་གླིང་དང་འབྲེལ་བ་ཡོད་པའི་ཨ་ནི་མཁར་དེ་གས་ཨ་ནི་མཐོ་གླིང་གི་ལྷོ་ཕྱོགས་ལ་མཁར་གསུམ་ཡོད་རེད། ད་ཁོང་ཚོ་སྤྱིར་བཏང་བྱས་ན་བསྡད་ས་དེ་དེ་བསྡད་བྱས་ལྷ་བླ་མ་ཡེ་ཤེས་འོད་ནས་བཟུང་བྱས་དེ་བསྡད་ཀྱི་ཡོད་རེད། དེ་ནས་བྱས་བྱས་ཨ་ནི་དབང་སྒྱུར་ཅིག་བྱས་སྟོད་མངའ་རིས་ལ་ད་སྟོད་མངའ་རིས་ཀྱི་གུ་གེ་ལ་དབང་སྒྱུར་བྱས་ཡ་དེ་ཁོང་རེད་ལ། ཨ་ནི་ཁོང་དེ་སྐད་གྲགས་ཆེན་པོ་ཞེ་དྲག་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ཇོ་ཇོ་དཔལ་ལྡན་ཨ་ཏི་ཤ་ཚུར་ཅིག་བོད་ལ་གདན་འདྲེན་ཞུ་དུས་ཨ་ནི་བྱང་ཆུབ་འོད་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ནག་ཚོ་ལོ་ཙཱ་བ་དང་ཅིག་ཨ་ནི་རྒྱ་བརྩོན་བརྩོན་འགྲུས་ཟེར་མཁན་རྒྱ་གར་ལ་བཏང་བྱས་ཨ་ནི་ལོ་ཙཱ་བ་རིན་དེ་ག་རེ་ཟེར་ན་ཇོ་ཇོ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུས་པ་རེད་བ། དེ་ག་རེ་ཟེར་ན་1842ལོ་ལ་དངོས་སུ་གདན་འདྲེན་ཞུ་དུས་ཨ་ནི་བོད་ཀྱི་དེབ་ཐེར་དང་ཕ་ཆོས་བཀའ་ཐང་ཕ་ཆོས་བུ་ཆོས་དང་འདི་མིན་པའི་ཨ་ནི་བོད་ཀྱི་ལོ་རྒྱུས་དེབ་ཐེར་མང་པོ་ཅིག་ནང་ལོགས་ལ་སྤྱིར་བཏང་བྱས་ན་དེ་ག་རེ་ཟེར་ན། བྱང་ཆུབ་འོད་ལ་ག་རེ་གསུང་གི་ཡོད་རེད་ཟེར་ན་བོད་ཀྱི་རྒྱལ་པོ་ཟེར་ལབ་ཀྱི་ཡོད་རེད། བོད་ཀྱི་རྒྱལ་པོ་ཨ་ནི་བྱང་ཆུབ་འོད་ཀྱིས་ཨ་ནི་ཇོ་ཇོ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུས་བྱས་མང་ནང་ལ་ཨ་ནི་རྟ་དཀར་པོ་100་མི་དཀར་པོ་100་ཨ་ནི་ཅིག་དུང་ཆེན་དང་རྒྱ་གླིང་དང་མང་པོ་ཅིག་གཟབ་རྒྱས་བྱས་བྱས་ཨ་ནི་གདན་འདྲེན་ཞུས་པ་དེ་གས་འཁོད་ཡོང་དུས་ད་ཁོང་ལ་ག་རེ་ཟེར་ན་བོད་ཀྱི་རྒྱལ་པོ་ཟེར་དུས་ཨ་ནི་ཁོང་ག་རེ་ཟེར་ན་དེ་དུས་ཨ་ནི་རྒྱལ་ཚབ་བྱས་བྱས་ད་མངའ་རིས་ཀྱི་གུ་གེ་འདི་གས་སྐྱོང་གི་ཡོད་པ་དེ་གཏན་འཁེལ་རེད་ཤག་རེད་བ། དེ་ནས་བྱས་བྱས་ཨ་ནི་ད་འདི་གཞུག་གུ་ལ་ཨ་ནི་ད་ག་རེ་ཟེར་ན་ལྷ་སྡེ་གི་ད་ལྟ་ག་རེ་ཟེར་ན་འོད་སྡེ་གི་ཨ་ནི་བུ་གསུམ་བྱུང་ཡོད་རེད། ད་འདི་བུ་གསུམ་བྱུང་དེ་གལ་ཆེན་པོ་ཞེ་པོ་རེད། གཅིག་ནི་ག་རེ་ཟེར་ན་བཙན་སྲུང་ཟེར་ཡོད་རེད། བཙན་སྲུང་གིས་མུ་མཐུད་ནས་ཕ་ཤུལ་བུ་འཛིན་བྱེད་ཅིང་སྤུ་རང་ལ་སྐྱོང་བ་རེད། བུ་གཉིས་པ་དེ་ལ་རྩེ་ལྡེ་ཟེར་ཡོད་རེད། རྩེ་ལྡེ་དེ་ག་རེ་ཟེར་ན་གུ་གེ་ལ་སླེབས་བྱས་དབང་སྒྱུར་བྱས་བྱས་ད་ཁོང་ག་རེ་རེད་ཟེར་ན་ད་ལྟ་གུ་གེ་རྩབ་རང་མཁར་ཟེར་ནའི་འདྲ། གུ་གེ་ཇོ་བདག་པོའི་མཁར་ཁོག་ཟེར་ས་འདི་ད་ཁོང་ནས་འགོ་བཙུགས་བྱས་ཨ་ནི་ ག་རེ་ཟེར་ན་འདི་རུ་བཞུགས་བྱས་ཨ་ནི་གུ་གེ་རྒྱལ་རབས་ཀྱི་ད་ཐོག་མ་འགོ་བཙུགས་ས་དེ་ད་ཁོང་ནས་འགོ་བཙུགས་ཀྱི་འདུག་གདན་ས་དེ་ཁོང་གི་གདན་ས་དེ་ད་ག་རང་ལ་ཇོ་དྭགས་པོ་མཁར་སྐོར་ལ་བསྡད་ཡོད་རེད་ལ། དེ་ནས་བྱས་བྱས་ཨ་ནི་སྟོད་མངའ་རིས་དེ་ད་ཁོང་གིས་ཅིག་བསྐྱངས་བྱས་རེད་བ། ཨ་ནི་རྩེ་ལྡེ་དེ་ཅིག་བྱས། དེ་ནས་ག་རེ་ཟེར་ན་བྲག་བཙན་ཟེར་ཡ་དེ་ཨ་ནི་ཡ་རྩེ་ལ་ཕྱིན་བྱས་ཡ་རྩེ་གི་རྒྱལ་རབས་དེ་བྲག་བཙན་ནས་བྱུང་ཡོད་ཙང་ཨ་ནི་སྤུ་རང་གི་རྒྱལ་རྒྱུད་ནང་ལོགས་ནས་ཡང་ག་རེ་ཟེར་ན་རྒྱལ་ཁག་གསུམ་བཟོ་འདྲ་ཅིག་རེད་བ། གཅིག་སྤུ་རང་རང་བྱས། གཅིག་གུ་གེ་བྱས། གཅིག་ཡ་རྩེ་བྱས། འོ་ད་དེ་གྱད་བྱས་བྱས་དེ་གྱད་གསུམ་ག་རེ་ཟེར་ན་མངའ་ཁོངས་གཅིག་ཨ་ནི་སྟོད་མངའ་རིས་སྐོར་གསུམ་ནང་ལོགས་ནས་དེ་གྱད་གསུམ་མངའ་ཁོངས་གཅིག་ལ་དྭགས་ནི་གཅིག་ཡིན་པ་རེད་བ། ཟངས་དཀར་བྱས། ཟངས་དཀར་ནང་ལོགས་ལ་སྤྱིར་བཏང་བྱས་ན་རྒྱལ་ཁག་གཉིས་ཡོད་རེད། གཅིག་ཟངས་ལ་ཟེར་ཡོད་རེད། གཅིག་ཟངས་ལ་རྒྱལ་པོ་ཟེར་ཡོད་རེད། གཅིག་དཔའ་གཏུམ་རྒྱལ་པོ་ཟེར་ཡོད་རེད། ལ་དྭགས་ནང་ལོགས་ལ་ད་རྒྱལ་ཕྲན་དང་དེ་འདྲ་མང་པོ་ཅིག་བྱུང་ཤག་སྤྱིར་བཏང་ད་གིན་ཞུས་པ་ནང་བཞིན་སྟོད་མངའ་རིས་སྐོར་གསུམ་ཟེར་ཡ་ཐོག་མའི་སྟོད་མངའ་རིས་སྐོར་གསུམ་དེ་ག་རེ་རེད་ཟེར་ན་ཨ་ནི་ལ་དྭགས་གཅིག་བྱས། ཟངས་དཀར་གཅིག་བྱས། ཨ་ནི་གུ་གེ་སྤུ་རང་ཡ་རྩེ་ཨ་ནི་དེ་གྱད་གསུམ་ཡིན། མཐུད་པའི་ཨ་ནི་སྐོར་གཅིག་ཡིན་པས། ཨ་ནི་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་ས་ཆ་ཡི་རྒྱ་ཆེན་པོ་ཞེ་དྲག་ཡོད་རེད་ལ། ཨ་ནི་སྐད་གྲགས་ཆེན་པོ་ཞེ་དྲག་ཡོང་བ་དེ་ཐོག་མ་འགོ་བཙུགས་ཡ་དེ་དེ་ནས་འགོ་བཙུགས་པ་རེད། མངའ་རིས་ཀྱི་རྒྱལ་པོ་ཐོག་མ་སྤྱི་ལྡེ་ཉི་མ་མགོན་ལ་བུ་གསུམ་ཡོད་པ་དེ་ཆེ་བ་དཔལ་གྱི་མགོན་ལ་མང་ཡུལ་ལམ་ལ་སྟོད་དང་། འབྲིང་བ་བཀྲ་ཤིས་མགོན་ལ་སྤུ་ཧྲེང་། ཆུང་བ་ལྡེ་གཙུག་མགོན་ལ་ཟངས་དཀར་གྱི་སྤྲོད་ནས་བདག་དབང་དུ་གྱུར་པའི་ཡུལ་ཁག་གསུམ་པོ་ལ་མངའ་རིས་སྐོར་གསུམ་ཞེས་གྲགས། དེ་ནས་དཔལ་གྱི་མགོན་ལས་ལ་སྟོད་རྒྱལ་རྒྱུད་དང་། བཀྲ་ཤིས་མགོན་ལས་སྤུ་ཧྲེང་རྒྱལ་རྒྱུད། ལྡེ་གཙུག་མགོན་ལས་ཟངས་དཀར་རྒྱལ་རྒྱུད་བྱུང་། དེ་ཡང་སྤུ་ཧྲེང་རྒྱལ་རྒྱུད་ལས་ཡ་རྩེ་རྒྱལ་རྒྱུད་དང་གུ་གེ་རྒྱལ་རྒྱུད་མཆེད་པའི་སྐོར་གསུངས་ཡོད། འོ་ན་མངའ་རིས་ལ་ཁྱད་ཆོས་ལྡན་པའི་རིག་གནས་ཤུལ་བཞག་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ད་གཞུག་གུ་ལ་ཨ་ནི་དུས་རབས་17་ཀྱི་ཨ་ནི་ཅིག་ལོ་རབས་30་ཙམ་ལ་ཨ་ནི་གུ་གེ་རྒྱལ་པོ་དེ་སྤྱིར་བཏང་ཉམས་ཉེས་སུ་ཕྱིན་པ་རེད་བ། དེ་ནས་བྱས་བྱས་ཨ་ནི་ག་རེ་ཟེར་ན་ལ་དྭགས་ཀྱིས་ཨ་ནི་མངའ་རིས་ཁྱོན་ཡོངས་ལ་ལོ་50་ཙམ་ཅིག་དབང་བསྒྱུར་བྱས། དེ་གཞུག་གུ་ལ་ཨ་ནི་ག་རེ་ཟེར་ན་རྒྱལ་དབང་ལྔ་པ་ཆེན་པོ་དང་དེ་འདྲས་ཀྱི་ཅིག་སོག་པོ་ཏཱ་ལའི་ཧན་ལ་སོགས་པ་སྡེ་སྲིད་སངས་རྒྱས་རྒྱ་མཚོས་ཨ་ནི་ག་རེ་ཟེར་ན་སོག་པོ་དགའ་ལྡན་ཚེ་དབང་དེ་ག་རེ་ཟེར་ན་ཁོང་གཙང་བཀྲ་ཤིས་ལྷུན་པོའི་གྲྭ་པ་རེད། དེ་ཅིག་གྲྭ་པ་ལོག་བྱས་ཨ་ནི་སྟོད་མངའ་རིས་ལ་ཡར་དམག་དཔོན་བྱས་བྱས་བཏང་བྱས་ཨ་ནི་ལ་དྭགས་ལ་དམག་བརྒྱབ། ལ་དྭགས་ལ་དམག་བརྒྱབ་པའི་གཞུག་གུ་ལ་ཨ་ནི་འདི་སྔོན་ལ་གུ་གེས་སྐྱོང་མྱོང་བའི་ས་ཆ་དེ་གའི་གང་ག་ལོ་ག་རེ་ཟེར་ན་བོད་སྡེ་པ་གཞུང་གི་ཨ་ནི་མངའ་ཁོངས་སུ་བཙུད། དེ་ནས་བྱས་བྱས་ཨ་ནི་སྟོད་མངའ་རིས་སྐོར་གསུམ་ད་སྡེ་པ་གཞུང་གི་གཞུང་ཡིག་ཁག་ནང་ལོགས་ལ་སྟོད་མངའ་རིས་སྐོར་གསུམ་སྟོད་མངའ་རིས་སྐོར་གསུམ་ཟེར་འདོན་ཡོང་གི་ཡོད་རེད། དེའི་སྐབས་དེ་དུས་ཀྱི་སྟོད་མངའ་རིས་སྐོར་གསུམ་དེ་གནའ་སྔ་མོའི་ཅིག་སྟོད་མངའ་རིས་སྐོར་གསུམ་ཆེན་པོའི་སྐབས་ཀྱི་སྟོད་མངའ་རིས་སྐོར་གསུམ་ལ་ལབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་སྐབས་དེ་དུས་རུ་ཐོག་ཅིག་སྐོར་ཅིག་རེད། རུ་ཐོག་མཚོ་ཡིས་བསྐོར་བ་དང་གུ་གེ་གཡའ་ཡིས་བསྐོར་བ་དང་སྤུ་རང་གངས་ཀྱིས་བསྐོར་བ་དེ་གྱད་གསུམ་ལ་སྟོད་མངའ་རིས་སྐོར་གསུམ་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་ད་ག་རེ་ཟེར་ན་ལོ་རྒྱུས་ཀྱི་སྟོད་མངའ་རིས་སྐོར་གསུམ་དེ་བསྡུར་བ་ཡིན་ན་ས་རྒྱ་ཆུང་རུ་ཞེ་དྲག་ཕྱིན་པ་རེད་དེ། ཨ་ནི་ག་རེ་ཟེར་ན། གཅིག་ནི་ས་རྒྱ་ཆུང་རུ་ཕྱིན་པ་རེད། གཉིས་ནི་མི་འབོར་དང་གང་ཅིའི་ཐོག་ལ་ཡིན་ནའི་ད་ཆུང་རུ་ཞེ་དྲག་ཕྱིན་བསྡད་ཡོད་རེད། མི་འབོར་ཡང་ཉུང་རུ་ཕྱིན་བསྡད་ཡོད་རེད། ཨ་ནི་ས་རྒྱ་ཡང་ཞེ་དྲག་རྒྱ་ཆུང་རུ་ཕྱིན་བསྡད་ཡོད་རེད། དེ་དུས་ཀྱི་སྟོད་མངའ་རིས་སྐོར་གསུམ་ཟེར་ཡ་དེ་ག་བ་གོ་དགོས་པ་རེད་ཟེར་ན་ད་ལྟ་གོང་ལ་ཞུས་པ་དེ་གྱད་རེད། དེ་ནས་བྱས་བྱས་ད་ག་རེ་ཟེར་ན་ཨ་ནི་59་ནས་བྱས་བྱས་ད་སྟོད་མངའ་རིས་ཀྱི་ད་ལྟ་ས་ཅིག་འདི་བཙུགས་པ་རེད་བ། ག་རེ་ས་གནས་ཀྱི་སྲིད་གཞུང་བཙུགས་རྗེས་ཨ་ནི་སྟོད་མངའ་རིས་ལ་རྫོང་ཁག་ག་རེ་རེད་ཟེར་ན་རྫོང་ཁག་བདུན་ཙམ་ཅིག་ཡོད་རེད། ཨ་ནི་མཚོ་ཆེན་རྫོང་བྱས། སྒེར་རྩེ་རྫོང་བྱས། དགེ་རྒྱས་རྫོང་བྱས། དེ་གྱད་ལ་ཤར་ཕྱོགས་ཀྱི་རྫོང་ཁག་གསུམ་ཟེར་ཡོད་རེད། དེ་ནས་རུ་ཐོག་བྱས། སྒར་བྱས། ཨ་ནི་རྩ་མདའ་བྱས། རྩ་མདའ་ཟེར་ཡ་དེ་དངོས་འབྲེལ་བྱས་ན་རྫོང་ཁག་གཉིས་རེད་བ། གཅིག་རྩ་བྲང་རྫོང་རེད། གཅིག་མདའ་བ་རྫོང་རེད། དེ་གཉིས་གང་གཉིས་རྫོང་ཁག་དེ་གཉིས་ཟླ་སྒྲིལ་བཏང་བྱས་རྩ་མདའ་རྫོང་ཟེར་ལབ་པ་རེད། དེ་ནས་ག་རེ་ཟེར་ན་སྤུ་རང་རྫོང་བྱས། ཨ་ནི་དེ་གྱད་ག་རེ་ཟེར་ན་རྫོང་ཁག་བདུན་ཆགས་བསྡད་ཡོད་རེད་ལ། ཨ་ནི་ས་ཆའི་སྤྱིར་བཏང་རྒྱ་ཆེ་ཆུང་དེ་ག་ཚོད་ཡོད་རེད་ཟེར་ན་ཨ་ནི་སྤྱི་ལེ་རེད་བ། ཕིང་ཕང་མི་སྤྱི་ལེ་གྲུ་བཞི་མ་ཁྲི་33་ཙམ་ཅིག་ཡོད་རེད། མི་འབོར་ནི་ཁྲི་8་ལྷག་ཙམ་ཅིག་ཡོད་རེད། དེ་འདྲས་བྱས་བྱས་ད་ག་རེ་རེད་ཟེར་ན་ཨ་ནི་སྟོད་མངའ་རིས་སྐོར་ཟེར་ཡ་དེ་ག་བར་ལབ་དགོས་རེད་ཟེར་ན་ད་ད་ལྟ་དེ་འདྲས་ཅིག་ཡིན་པའི་ས་ཆ་ཅིག་ལ་ཞུ་དགོས་པ་རེད། ད་འདི་ནང་ལོགས་ནས་སྤྱིར་བཏང་བྱས་ན་སྟོད་མངའ་རིས་སྐོར་གསུམ་གྱི་ཅིག་ཨ་ནི་ཐོན་སྐྱེད་ངོས་ནས་བཤད་ནའི་འདྲ། རིག་གནས་ངོས་ནས་བཤད་ནའི་འདྲ། ལུགས་སྲོལ་དང་གོམས་གཤིས་ངོས་ནས་བཤད་ནའི་འདྲ། ཨ་ནི་སྤྱིར་བཏང་བྱས་ན་ཁག་ག་རེ་རེད་ཟེར་ན་གསུམ་ཙམ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བྱང་ཐང་གི་འབྲོག་པའི་ཁུལ་ལ་འབྲོག་པ་རེད་བ། བྱང་ཡུལ་འབྲོག་རོང་གསུམ་ཟེར། སྟོད་མངའ་རིས་སྐོར་གསུམ་ནང་རང་ནས་བྱས་པ་ཡིན་ན་ཡུལ་འབྲོག་རོང་གསུམ་ཟེར་ལབ་བསྡད་ཡོད་རེད། ཨ་ནི་འབྲོག་པ་དེ་ག་བ་གོ་བ་རེད་ཟེར་ན་ཨ་ནི་བྱང་ཐང་གི་ད་མཚོ་ཆེན་བྱས་བྱས། ཨ་ནི་འབྲོང་པ་བྱས་མཚོ་ཆེན་བྱས། ད་ལྟ་ག་རེ་ཟེར་ན་སྒེར་རྩེ་བྱས་དགེ་རྒྱས་བྱས། ཨ་ནི་རུ་ཐོག་གི་བྱང་ཕྱོགས་དང་རུ་ཐོག་གི་ཤར་ཕྱོགས་ཀྱི་ནི་ས་ཆ་ཁག་ཅིག་དེ་གྱད་གང་ག་ལོག་ལ་བྱང་འབྲོག་བྱང་འབྲོག་ཟེར་ལབ་བསྡད་ཡོད་རེད། དེ་ནས་ག་རེ་ཟེར་ན་ཨ་ནི་ཡུལ་པ་ཡུལ་པ་དེ་མང་ཆེ་དེ་ཨ་ནི་རུ་ཐོག་གི་ལྷོ་ཕྱོགས་དང་རུ་ཐོག་གི་ནུབ་ཕྱོགས་ཀྱི་ས་ཆ་ཁག་ཅིག་བྱས། དེ་ནས་སྒར་ཤན་བྱས་ཡོད་ས་དེ་བྱས། ཨ་ནི་སྒར་ཤན་ད་ལྟ་སྒར་གཙང་པོ་ཡོད་བཞུར་རྒྱུན་གྱི་དེ་གཞུང་ཆ་ཚང་དེ་བྱས། དེའི་ནང་ལོགས་ལ་ད་ལྟ་ག་རེ་ཟེར་ན་ད་ཨ་ནི་ ད་ལྟ་འདི་སྔོན་ལ་ག་རེ་ཟེར་ན་འབུམ་པ་དཔོན་གྱི་ཁོངས་གཏོགས་ཡིན་པས། ཨ་ནི་གླང་ཆུ་དང་ཨ་ནི་གཙོས་གཙོས་དང་ཨ་ནི་ག་རེ་ཟེར་ན་རྒྱ་སྨུག་དང་འདི་གས་གང་ག་ལོག་ཨ་ནི་སྒར་གྱི་ནང་ལོགས་ལ་ཚུད་དེ་ཡོད་རེད། དེ་ནས་ག་རེ་ཟེར་ན། འདི་གས་གང་ག་ལོག་སྒར་བྱས། སྒར་རྫོང་བྱས། དེ་ནས་ག་རེ་ཟེར་ན་རྩ་མདའ་རྫོང་བྱས། དེ་ནས་སྤུ་རང་རྫོང་བྱས། འདི་གས་གང་ག་ལོག་ལ་ག་རེ་ཟེར་ན་ནུབ་ཕྱོགས་ཀྱི་རྫོང་ཁག་བཞི། ནུབ་ཕྱོགས་རྫོང་ཁག་བཞི་ནང་ལོགས་ལ་སྒར་དང་སྤུ་རང་དེ་སྤྱིར་བཏང་ཡུལ་པ་བཟོ་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་རྩ་མདའ་དང་ཨ་ནི་སྤུ་རང་དེ་ག་རེ་ཟེར་ན་རོང་པ། རོང་པའི་ཡུལ། རོང་ས་དེ་འདྲ་ཅིག་ཡིན་ཙང་ཨ་ནི་ཡུལ་འབྲོག་རོང་གསུམ་དེ་འདྲ་ཅིག་དབྱེ་བ་ཕྱེ་ཡོང་གི་ཡོད་རེད། ད་འདི་ག་རེ་ཟེར་ན་ད་ལྟ་མངའ་རིས་ཀྱི་ཨ་ནི་སྟོད་མངའ་རིས་སྐོར་གསུམ་གྱི་ས་ཆ་འདི་ནི་ག་རེ་ཟེར་ན་རིག་གནས་ཕུན་སུམ་ཚོགས་པོ་ཡིན་པ་འདི་ག་རེ་ཟེར་ན་གུ་གེ་རྒྱལ་རབས་ཀྱི་སྐབས་ལ་བསྐྲུན་བསྡད་པའི་རིག་གནས་འདི་ཕུན་སུམ་ཚོགས་པོ་ཞེ་དྲག་ཡོད་རེད། གུ་གེ་རྒྱལ་རབས་འདི་ག་རེ་ཟེར་ན་ལོ་ངོ་ཨ་ནི་700ལྷག་ཙམ་ཅིག་བསྡད་པའི་རྒྱལ་རབས་ཅིག་རེད། ཨ་ནི་ད་ས་ཆ་འདི་ལ་དཔེར་ན་ཆ་བཞག་པ་ཡིན་ན་ད་བྱང་འབྲོག་ངོས་ཕྱོགས་ལ་ཆ་བཞག་པ་ཡིན་ན་ད་ཨ་ནི་སྐབས་གཅིག་ལ་ད་མོན་ཟེར་ཡ་ཅིག་བྱུང་འདུག་བ། ཨ་ནི་མོན་གྱི་དེ་མོན་དུར་ལ་སོགས་པ་མོན་གྱི་ཅིག་དུར་ས་དང་མོན་གྱི་ཐོ་བོ་ལ་མོན་གྱི་མཁར་དང་ཅིག་མོན་གྱི་གསེར་དངོས་པོ་འཕྲོག་པ་ཟེར་ཡ་དང་ཨ་ནི་ཅིག་བྲག་གི་ལོགས་ལ་བརྐོས་པའི་རི་མོ་མང་པོ་ཅིག་ལྷ་འདྲེ་རི་མོ་ཟེར་གྱི་ཡོད་རེད། དེ་འདྲས་དང་ཨ་ནི་ཅིག་ཨ་ནི་སེམས་ཅན་རི་དྭགས་མང་པོ་ཅིག་འབྲོང་དང་རྐྱང་དང་གནའ་བ་དང་ལྷག་པར་དུ་གཙོད་ལ་སོགས་པའི་དེ་འདྲས་མང་པོ་ཞེ་དྲག་ཡོད་རེད། བྱང་འབྲོག་ནས་བཤད་ན་ཨ་ནི་འདི་ནས་ག་རེ་ཟེར་ན་ད་རུ་ཐོག་ངོས་ཕྱོགས་ལ་ཨ་ནི་རུ་ཐོག་ཤན་པའི་མཁར་མཁར་ཆེན་པོ་འདི་ཡོད་རེད་ལ། ཨ་ནི་རུ་ཐོག་ལྷུན་གྲུབ་ཆོས་སྡེ་གླིང་གི་དགོན་པ་དེ་ཨ་ནི་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད། དེ་ནས་རྩ་མདའ་ངོས་ཕྱོགས་ནས་བཤད་པ་ཡིན་ན་ད་རྩ་མདའ་ད་ལྟ་གུ་གེ་ཇོ་བདག་པོའི་མཁར་སྐོར་བ་དང་ཁྱུང་ལུང་དངུལ་མཁར་གྱི་མཁར་ཡིན་ནའི་འདྲ། ཟླ་བ་མཁར་དང་སྡོང་པོ་མཁར་དང་ཨ་ནི་དེ་མིན་པའི་ཨ་ནི་རྡོ་ཤང་གི་མཁར་དང་ཨ་ནི་མཁར་རྩེ་གི་བྲག་རྫོང་མཁར་ལ་སོགས་པ་ཨ་ནི་མཁར་དེ་གས་ཧ་ཅང་མང་པོ་ཡོད་རེད་ལ། ཨ་ནི་དེ་མིན་པའི་ཨ་ནི་ལྷ་ཁང་ཡང་མང་པོ། དཔེར་ན་ཆ་བཞག་ན་ད་སྟོད་མངའ་རིས་ཀྱི་ལོ་རྒྱུས་ཐོག་ལ་སྐད་གྲགས་ཧ་ཅང་ཆེ་བའི་ཨ་ནི་མཐོ་གླིང་གི་ལྷ་ཁང་དང་ཨ་ནི་སྤུ་རང་ལ་ཡོད་པའི་འཁོར་ཆགས་ཀྱི་ཅིག་ལྷ་ཁང་དང་འཁོར་ཆགས་དགོན་པ་རེད་བ། མཐོ་གླིང་དགོན་པ་དང་འཁོར་ཆགས་དགོན་པ་རེད་བ། ཨ་ནི་དེ་མིན་པའི་ཨ་ནི་རྩ་མདའི་རྒྱུད་དེ་གི་ས་ཆ་དེ་གཅིག་དང་དམིགས་བསལ་གྱི་ཁྱད་ཆོས་ཡོད་པའི་ཨ་ནི་ཅིག་ས་ཆ་ཞིག་ཡིན་ཙང་དེ་མངའ་རིས་སྐད་ལ་གྲུ་ས་ཟེར་གྱི་རེད། གྲུ་ས་དེ་ག་རེ་ཟེར་ན་ཅིག་རྡོ་ཁྱོན་ནས་མེད་པའི་ཨ་ནི་ས་ཆ་རི་གང་ག་ལོག་དེ་འདྲས་ཀྱི་ཅིག་ཧ་ཅང་ཡ་མཚན་ཅན། ཁ་ཅིག་གླང་ཆེན་གྱི་གཟུགས། ཁ་ཅིག་སེམས་ཅན་སྣ་མིན་སྣ་ཚོགས་ཀྱི་གཟུགས་ཀྱི་དབྱིབས་ཡོད་པའི་ཨ་ནི་ས་ཆ་དེ་ཡིན་ན་ག་རེ་ཟེར་ན་དེ་འདྲས་ཅིག་རྒྱ་མཚོའི་འོག་ནས་ཐོན་ཡོང་བའི་ས་ཆ་དེ་འདྲས་ཅིག་མཐོང་རྒྱུ་ཡོད་རེད། འོ་འདི་མིན་པའི་ད་ག་རེ་ཟེར་ན་ཨ་ནི་ད་ལྟ་མདུན་ལ་ཞུས་པ་ནང་བཞིན་རེད། ཨ་ནི་གསེར་སྔོག་པའི་ཤུལ་དེ་འདྲས་ཡོད་རེད་ལ། ཨ་ནི་ག་རེ་ཟེར་ན་ད་ལྷག་པར་དུ་ཨ་ནི་ད་སྐབས་དེ་དུས་ག་རེ་ཟེར་ན་ཕུག་པའི་ཅིག་མཆོད་ཁང་ཡིན་ནའི་འདྲ། ལྷ་ཁང་ཡིན་ནའི་འདྲ། དེ་འདྲས་མང་པོ་ཡོད་རེད་ལ། དེ་ཚོའི་ནང་ལོགས་ལ་ལྡེབས་རིས་རྙིང་པ་ཧ་ཅང་མང་པོ་ཡིན་པ། དེ་མིན་པའི་ཨ་ནི་གུ་གེ་གི་ད་ཤོན་དེ་སྐད་གྲགས་ཆེན་པོ་ཞེ་དྲག་རེད། ཨ་ནི་ཤོན་ལས་མང་པོ་ཡོད་རེད། རུ་ཐོག་གི་ཤོན། གུ་གེ་གི་ཤོན། ལ་དྭགས་ཀྱི་ཤོན། ཨ་ནི་སྤུ་རང་གི་ཤོན། ཨ་ནི་ཤོན་དེ་ཁག་མི་འདྲ་བ་མང་པོ་ཡོད་པ་དང་། སྤྱི་ཡོངས་ནས་བྱས་ན་ཤོན་རེད་དེ། ཡིན་ན་ཡང་ནང་གསེས་ཤིག་དབྱེ་བས་ན་དེ་འདྲས་སུ་དབྱེ་རྒྱུ་ཡོད་པ། ཤོན་དེ་ག་རེ་ཟེར་ན་ཤོན་སྣ་19ཡོད་པ་དང་། དེ་འདྲས་ཨ་ནི་རིག་གནས་ཕུན་སུམ་ཚོགས་པོ་ཞེ་དྲག་ཡོད་རེད། ཨ་ནི་ག་རེ་ཟེར་དེ་མིན་པའི་གླུ་དང་ཨ་ནི་གར་ལ་སོགས་པ། གླུ་ལ་སོགས་པ་དེ་གས་གང་ག་ལོག་ཧ་ཅང་གི་ཕུན་སུམ་ཚོགས་པོ་ཞེ་དྲག་བསྟན་རྒྱུ་ཡོད་པ་ཅིག་རེད་ལ། ད་ཅིག་འབྲོག་པ་ནས་ཆ་བཞག་པ་ཡིན་ན་འབྲོག་ཕྱོགས་ནས་འདི་ན་ཨ་ནི་རྟ་རྒྱུག་ཡག་དང་རྟ་རྩལ་འགྲན་ཡག་དང་། ཨ་ནི་འདི་མིན་པའི་ད་ཅིག་དུས་ཆེན་ཡང་སྣ་མིན་སྣ་ཚོགས་མང་པོ། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་རུ་ཐོག་ལ་གཞས་པ་གཞས་མ་ཟེར་ཅིག་འཁྲབ་ཡག་ཅིག་ཡོད་རེད། འདི་འཁྲབ་ཡོང་དུས་ཨ་ནི་རུ་ཐོག་གི་དུས་ཆེན་སྐབས་ལ་ཨ་ནི་གཞས་པ་གཞས་མ་འཁྲབ་ཡག་དང་། ཨ་ནི་མཐོ་གླིང་གི་མཐོ་གླིང་གསེར་ཚོགས་ཟེར་ཡག་དང་། ཨ་ནི་ཅིག་བཀྲ་ཤིས་སྒང་གི་སྨོན་ལམ་ཆེན་པོ་ཟེར་ཡག་འདི་འཁྲབ་ཡོང་དུས་དེ་ཚོ་བྱས། འདི་མིན་པའི་ཨ་ནི་སྤུ་རང་ལ་ཡིན་ན་ད་འཁོར་ཆགས་ཀྱི་འཁོར་ཆགས་ནམ་མཐོང་ཟེར་ཡག་གི་དུས་སྟོན་འདི་རྒྱ་ཆེན་པོ་ཞེ་དྲག་དང་། ཨ་ནི་ཅིག་གཏིང་ཟབ་པོ་དང་ཞེ་དྲག་ཕུན་སུམ་ཚོགས་པོ་ཞེ་དྲག་ཡོད་རེད། དེ་ཚོ་གང་ག་ལོག་ག་རེ་ཟེར་ན་སྟོད་མངའ་རིས་ཀྱི་ཁྱད་ཆོས་ལྡན་པའི་རིག་གནས་དང་། སྟོད་མངའ་རིས་ཀྱི་ཁྱད་ཆོས་ལྡན་པའི་ཨ་ནི་ཅིག་ག་རེ་ཟེར་ན་ཨ་ནི་ལུགས་སྲོལ་ཡིན་ནའི་འདྲ། གོམས་གཤིས་ཡིན་ནའི་འདྲ། དེ་ཚོ་ཧ་ཅང་གི་ཅིག་ས་ཆ་གཞན་དག་དང་མ་འདྲ་བའི་ཨ་ནི་ཁྱད་ཆོས་ཡོད་པ་དེ་འདྲས་མང་པོ་ཞེ་དྲག་ཡོད་རེད། དུས་རབས་17པའི་སྐབས་ཀྱི་རི་ཐང་མཚོ་ཡིས་བསྐོར་བ་དང་སྤུ་ཧྲེང་གངས་ཀྱིས་བསྐོར་བ། གུ་གེ་གཡའ་ཡིས་བསྐོར་བ་ཞེས་པའི་མངའ་རིས་སྐོར་གསུམ་ནི་དེའི་གོང་གི་མངའ་རིས་སྐོར་གསུམ་ལས་ཁྱབ་རྒྱ་ཧ་ཅང་ཆུང་། ད་ལྟ་མངའ་རིས་ལ་ཡུལ་འབྲོག་རོང་གསུམ་ཡོད་ཅིང་། མོན་གྱི་འཕྲོག་པ་དང་ལྷ་འདྲེའི་རི་མོ། གུ་གེ་གནའ་ཤུལ། མཐོ་ལྡིང་དགོན་པ། རྩ་མདའི་གྲུ་ས་སོགས་ཤུལ་བཞག་རིག་གནས་ཀྱང་མང་། རུ་ཐོག་གཞས་པ་གཞས་མ། མངའ་རིས་ཤོན་སོགས་ཀྱང་སྐད་གྲགས་ཆེ་བའི་སྐོར་གསུངས་ཡོད། ལེ་ཚན་རྗེས་མའི་ནང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོས་ང་ཚོ་ལ་གནས་ཆེན་གངས་རིན་པོ་ཆེའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གཟིགས་པར་དགའ་བསུ་ཞུ། ད་སྟོད་གངས་རིན་པོ་ཆེ་ཟེར་ཡ་དེ་ག་པར་ཡོད་རེད་ཟེར་ན། སྟོད་མངའ་རིས་ཀྱི་ས་ཆའི་ལྟེ་གནས། ད་ད་ལྟ་རྫོང་ཁག་ཟེར་ན་ སྤུ་རང་རྫོང་གི་ཁོངས་གཏོགས་ལ་འཁེལ་གྱི་ཡོད་རེད། དང་ཨ་ནི་ཅིག་གནས་མཚོ་མ་ཕམ་གཡུ་མཚོ་གི་བྱང་ངོས་ཕྱོགས་ལ་ཆགས་བསྡད་ཡོད་རེད། ད་གངས་རིན་པོ་ཆེ་དེ་འདུག་སེ་དབྱིབས་ཅིག་བལྟས་པ་ཡིན་ན་ཨ་ནི་ཤེལ།